ཁ་དོག་ཅེས་བཙན་བྱོལ་བོད་རིགས་སྒྱུ་རྩལ་བ་མཉམ་འདུས་ཀྱི་སྒྱུ་རྩལ་ཚོགས་པས་ངེས་མེད་དམ་དབྱིན་སྐད་དུ་Unsettled་ཞེས་པའི་བོད་མིའི་ངོ་བོ་དང་ཡུལ་གྱར། རང་ཉིད་ལ་དབང་བའི་གཞི་རྟེན་བཅས་ཀྱི་གནས་བབ་སོགས་ལ་བསམ་གཞིག་བསྐྲུན་ཐབས་སུ་སྒྱུ་རྩལ་བ་20འི་རི་མོའི་སྒྱུ་རྩལ་བརྩམས་ཆོས་འགྲེམས་སྟོན་ཞིག་དེ་རིང་ཕྱི་ཟླ་11པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལར་འགོ་འཛུགས་གནང་སོང་། སྐབས་དེར་ཁ་དོག་སྒྱུ་རྩལ་ཚོགས་པ་གསར་འཛུགས་གནང་མཁན་དང་འགྲེམས་སྟོན་དེའི་འགན་འཁུར་བ་གཙོ་བོ་ཉི་མ་བཀྲ་ཤིས་ལགས་ནས། ད་རེས་ཀྱི་འགྲེམས་སྟོན་དེའི་དགོས་དམིགས་གཙོ་བོ་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་པའི་སྒྱུ་རྩལ་བ་དག་ལ་གོ་སྐབས་བསྐྲུན་ཆེད་དུ་དམིགས་པ་དང་། བྱེ་བྲག་ཏུ་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདིར་ངེས་མེད་ཅེས་མིང་བཏགས་དགོས་དོན་སྐོར་ལ་འགྲེལ་བརྗོད་གནང་དོན། Unsettled་ལབ་ནི་ད་དང་པོ་ནས་ང་རང་གི་སྒེར་གྱི་ཐོག་ནས་བསམ་བློ་བཤད་ན་ང་ཚོ་གི་ད་ང་འདྲ་བོ་བྱས་ན་ང་རང་ཚོ་འདྲ་བོ་བྱས་ན་གཞིས་ཆགས་ལ་བསྡད་མཁན་ཕྲུ་གུ་འདྲ་བོ་ཞིག་རོ། ད་ག་རང་ལ་འཚར་ལོངས་བྱེད་ལེན་མཁན། ཨ་ནི་ང་ཚོ་གཞིས་ཆགས་འདྲ་བོ་ཞིག་མིང་སྤྲད་སོང་བ་དང་པོ་དེ་ལ་ང་འོན་ཏེ་ནས་idea་འདྲ་བོ་ཞིག་སླེབས་སོང་གི་ད་settlement་ལབ་ཡོད་ང་ཚོ་གཞིས་ཆགས་ལ་གཏན་ཆགས་འདྲ་བོ་ད། འདི་ཡང་ཏི་ཞིག་སུ་སུ་ཁ་ལོ་ད་ང་ཚོ་གི་ཁ་ལོ་རེད་ཁྱེད་ཚོ་ཡོད་ཀྱི་རོ་opposite་ཡིན་གྱི་རོ། Settlement་ལབ་དགོས་དེ་ང་ཚོ་བོད་པ་མི་ཨོ་ནི་ཨོར་settle་མ་རེད་ལབ་ཞུ་ར། ནི་འོ་ཅི་ནས་ང་ཚོ་གི་གཏན་ཆགས་ཁ་ལོ་རེད་གཏན་མེད་ངེས་མེད་ལབ་ཡོད་དོ། ང་ཚོ་བོད་ཡིག་ཐོག་ནས་ངེས་མེད་ལབ་ཡོད་དོ། འོ་འདི་རོ་ཅིག་ཚོར་སོང་། ཨ་ནི་འདི་གཅིག་པུ་ཞིག་མ་རེད། ང་ཚོ་གི་ད་གཟུགས་པོ་འདི་ང་ཚོ་ད་གཏན་ཆགས་རོ་ཅིག་ད་ཆགས་ཡོད་སྲིད་ཀྱི་རེད་དེ། ང་ཚོའི་འཚོ་བ་དང་ང་ཚོ་གི་ཉམས་མྱོང་ང་ཚོ་གི་སེམས་པ་དམིགས་ཡུལ་ཚང་མ་ང་ཚོ་གི་ད་ང་ཚོ་སོ་སོ་བོད་པ་མི་ཚོ་བྱས་ན་སོ་སོ་ངོ་བོ་འདྲ་བོ་དང་དེ་ཚོ་ཚང་མ་སོ་སོ་རིག་གཞུང་ཚང་མ་ད་མི་ཞིག་གི་ཕར་ཕྱོགས་ས་རྒྱ་མི་མི་གི་ད་མེད་པ་བཟོ་ཐབས་ཤེས་བྱེད་དགོས་རེད། ཨ་ནི་དེ་ནི་མ་སོ་སོ་ཡང་ཁ་ཤས་ཡང་ལམ་ཁ་བརླག་བསྡད་རྒྱུ་འཚོལ་ཡ་ཐབས་ཤེས་བྱེད་བསྡད་རྒྱུ་ཁ་ཤས་རག་པ་ཡིན་ན་ཡང་མགོ་མ་ཚོས་ཅིག་མང་པོ་ཡོད་ར། ང་ཚོ་འདི་ནང་ལོགས་འཚོ་བ་འདྲ་མི་འདྲ་དཔེ་མང་པོ་ཡོད་བསམ་གྱི་འདུག་འདི་ཚང་མ་ང་ཚོ་གི་ད་ངེས་མེད་ལབ་ཡ་འདི་འཚོ་བ་འདི་ནི་མ་སྟོན་སུ་བསམ། གཞན་ཡང་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདིའི་ཐོག་ཏུ་མཉམ་ཞུགས་གནང་མཁན་མངོན་ཤེས་ཆོས་སྒྲོན་ལགས་ནས། ཁོང་རང་ཉིད་ཀྱི་སྒྱུ་རྩལ་བརྩམས་ཆོས་ཐད་ལ་ངོ་སྤྲོད་གནང་གསལ། སི་རིས་དེ་མིང་ལ་Longing་ལབ་ཡི་རེད། ང་ཚོ་བུ་མོ་གཅིག་ང་རང་བུ་མོ་གཅིག་ཆགས་ནས་བུ་མོ་དེ་ལ་ང་ཚོ་ཚོགས་པ་ནས་བུ་མོ་དེ་ཚོ་ཨེ་འདྲས་དགོས་རེད། བུ་མོ་དེ་ཚོ་ཡང་འདི་ཤེས་དགོས་རེད། འདི་ཤེས་དགོས་རེད་ལབ་ནས་དེ་burden of responsibility་མང་པོ་ཡོད་ཀྱི་རེད་ཡ། འདི་ཚོ་ཚང་མ་ནས་ད་མ་ཐོན་ནས་ཡ་བུ་མོ་དེ་སོ་སོ་ག་ཅིག་ད་སོ་སོ་ག་ཅིག་core identity་དེ་ཡ་ང་ཚོ་enjoy་བྱེད་ཀྱི་རེད་ཡ། འོ་འདི་རང་ག་ལ་base་རེད་ར། ཡང་བོད་རིགས་སྒྱུ་རྩལ་བ་རྒན་གྲས་ཀརྨ་སྲི་གཅོད་ལགས་ནས་བོད་ཀྱི་རི་མོའི་སྒྱུ་རྩལ་རིག་གནས་ལ་གཟིགས་ཚུལ་དང་འགྱུར་ལྡོག་སྐོར་ལ་འགྲེལ་བརྗོད་གནང་དོན། སྒྱུ་རྩལ་ལབ་དུས། རི་མོ་ལབ་དུས་ཨ་ནི་རྦད་དེ་མཐོང་ཆུང་བཏང་ས་ནང་བཞིན། སློབ་སྦྱོང་མཐར་མ་འཁྱོལ་རྒྱུ། ཨ་ནི་ཅིག་ག་ལབ་དགོས་རེད། ཞེ་དྲག་ཞེ་དྲག་སྤྱི་ཚོགས་ནང་ལ་དེ་འདྲའི་གི་རྣམ་པ་འདྲ་བོ་ཞིག་ད་དེ་འདྲའི་གི་མཐོང་ཆུང་གི་རྣམ་པ་དེ་གི་ནང་ལོགས་ལ། ང་ཚོའི་གི་སྒྱུ་རྩལ་གྱི་ནུས་པ་དེ་ང་ཚོས་བེད་སྤྱོད་བཏང་ཐུབ་ཡོད་མ་རེད། ད་བཙན་བྱོལ་ནང་ལོགས་ལ། ཡིན་པ་རེད་བྱས་ནས་ད་ད་ལྟ་གཞོན་སྐྱེས་ནང་ལོགས་ལ་སྒྱུ་རྩལ་གྱི་ནུས་པ་དེ་དང་གོ་རྟོགས་དེ་སྔོན་མ་ང་ཚོའི་གི་མི་ཐོག་དང་ད་ལྟའི་གི་མི་ཐོག་ལྟར་ན་ཁྱད་པར་ཞེ་པོ་འགྲོ་ཤག་ད་དེའི་ཁྱད་པར་དེ་ལ་ད་ང་དངོས་གནས་ཁོ་ར་དེ་རེ་བ་རོ་ཞིག་མཐོང་གི་འདུག་དེ་བྱས་ཙང་ད་ལྟའི་གི་འགྲེམས་སྟོན་དེ་ལ་འགྲེམས་སྟོན་དེ་འདྲ་ཅིག་བྱས་ཡོད་རེད། འདི་ཚང་མ་གཞོན་སྐྱེས་རང་གི་བོད་པའི་གཞོན་སྐྱེས་རང་གི་དང་བླངས་བྱས་བྱས་གོ་སྒྲིག་བྱས་རེད། འདི་ལ་ང་དངོས་གནས་ཁོ་ར་སེམས་པ་ང་རང་སེམས་པ་ནས་དངོས་གནས་ཁོ་ར་དགའ་ཚོར་ཆེན་པོ་ཞེ་པོ་ཅིག་སླེབས་སོང་། དེ་བཞིན་ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་གདན་ཞུ་གནང་འདུག་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། དེ་ཡིན་ཙང་ད་རེས་ངེད་ཀྱི་ད་ལྟའི་contemporary art་དེ་ལ་ལྟ་བ་ཡིན་ན་ང་རང་ཚོ་རེ་བ་གསར་བ་ཞིག་ཡོད། སྔོན་མ་ཡིན་པ་ན་སློབ་གྲྭའི་ནང་ལོགས་ལ་རེད་བ། རི་མོ་བྲིས་ལབ་དུས་ཙམ་པ་རི་དང་ཆུ་དང་རེད་བ། ཨ་ནི་ང་ཚོ་བྲིས་སྟངས་ཡོད་རེད་བ། རི་དང་ཆུ་བྱས་ཨ་ནི་དེ་ནས་ཕར་ཕྱོགས་དེ་གུར་ཅིག་བྲིས་ཀྱི་ང་ཚོ་ལ་སྦྱང་བརྡར་ཞིག་སྤྲད་ཡོད་རེད། ཡིན་ན་ད་རེས་དེའི་ནང་ལྟ་དུས་ཙམ་པ་རི་དང་རེད་བ། གུར་དང་འདི་ཙམ་མ་ཡིན་པའི་གི་གནད་དོན་མང་པོ་ཞེ་པོ་ཅིག་ཐོག་ནས་ང་ཚོས་narrative་ཅིག་build up་བྱེད་ཐུབ་ཡ་འདུག་དུས་ཙམ་པ་ལ་ད་ལྟ་དེ་ལ་མི་རབས་གསར་བ། ད་མི་རབས་གསུམ་པ་རེད། གཉིས་པ་རེད། བཞི་པ་རེད། དེ་ནང་འཛོམས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ང་ཚོའི་གི་བཙན་བྱོལ་ནང་ཡོད་པའི་གི་གཞོན་སྐྱེས་ཚོ་ལ་ནུས་པ་ཡོད་པ་དང་ནུས་པ་ཡོད་པའི་ཐོག་ནས་ང་ཚོའི་གི་བོད་ཀྱི་བདེན་མཐའ་གསལ་ཐུབ་ཡ་ལ་གདེང་སྤོབས་ཡོད་པ་དེ་དེ་ནས་ཐོན་ཐུབ་ཀྱི་འདུག་ཞེས་བྱས་འདི་ཞུ་འདོད་བྱུང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་རི་མོའི་སྒྱུ་རྩལ་འགྲེམས་སྟོན་འདིའི་ནང་རྒྱལ་ཁབ་གང་སར་གནས་བཞུགས་བཙན་བྱོལ་བོད་རིགས་སྒྱུ་རྩལ་བ་20ཡིས་མཉམ་ཞུགས་ཐོག་ནས་སྒྱུ་རྩལ་བརྩམས་ཆོས་གྲངས་50ལྷག་འགྲེམས་སྟོན་ཞུས་ཡོད་འདུག་ལ། ད་རེས་ཀྱི་སྒྱུ་རྩལ་འགྲེམས་སྟོན་འདི་ཡང་དེ་རིང་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཚེས་16བར་འགྲེམས་སྟོན་གནང་རྒྱུ་ཡིན་འདུག་པ་དང་། ཉིན་གྲངས་དེ་དག་གི་རིང་འགྲེམས་སྟོན་དང་སྟབས་གཅིག་ཏུ་བོད་མི་རྒན་གཞོན་ཅི་རིགས་སུ་སྒྱུ་རྩལ་གྱི་ཟབ་སྦྱོང་ཡང་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།